མདོ་སྡེ་དེ་གི་ཡུལ་ཨ་ནི་རྣམ་པ་དང་བཅས་པ་གི་སྡེ་ཚན་བྱས། དང་པོ། རྣམ་མེད་དུ་སྨྲ་བ་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་གིས་ཡུལ་རྣམ་པ་མེད་པའི་སྒོ་ནས་གནས་ཀྱི་རེད་ཅེས། རྣམ་མེད་དུ་སྨྲ་བ་བྱེ་བྲག་སྨྲ་བ། ཕྱི་དོན། ཕྱི་དོན་ཡོད་ཀྱང་། ཕྱི་དོན་ཡོད་ཀྱང་དེ་དབང་པོ་ཕུང་བ་ཡིན་གྱི། ད་ཀུན་རྫོབ་ཟེར་བ་དེ་རི་བོང་གི་རྭ་ནང་བཞིན་དང་། རྟ་བའི་བང་ཆེན་ལ་སོགས་པ་ནང་བཞིན། མི་དེ་ཚོ་ཡི་བློ་ཡི་གང་ཟག་དེ་ཚོ་ཡི་བློ་ཡིས་བཏགས་བཞག་རེད་ད། མིང་ཙམ་དུ་རེད་ཟེར་ན། འདི་འདྲ་བོ་དེ་དྲི་བ་ཞིག་དང་ཨ་ནི་དེ་ནས་འོན་ཏེ། རྟེན་ཅིང་འབྲེལ་བར་བྱ་ཚེ་བསླུ་མེད་དུ་ནུས་པ་དང་དེ་ཡིན་ཚེ་ཤིན་ཏུ་འཁྱོག་པའི་དོན་དེ་ལ་བརྡ་ཡི་དབང་གིས་ཀུན་རྫོབ་ཅེས་བཞག་པ་གང་ཡིན་སྙམ་ན། ལོག་པ། ཨ་ནི་ཕྱིན་ཅི་ལོག་པ་ཡིན་པ་དེ་ནི་ཡིན་པ་དེ་ལ་ཨ་ནི་དབང་པོ་གསལ་ཟེར་ནས་དབང་པོ་གསལ་བ་དེ་ཡང་ཨ་ནི་གོ་དགོས་ཀྱི་འདུག་ཨ་ནི་སྐྱོན་དང་ལྡན་པའི་དབང་པོ་ཅན་ནམ་མེད་ཅེས། དབང་པོ་སྐྱོན་ལྡན་གྱི་དབང་ག་འདྲ་ཅིག་ལ་བྱེད་དགོས་ཟེར་ན། དེ་ལས་ལྡོག་པ་དག་གོ་ཟེར། ཨ་ནི་ད་རེས་གསུངས་བཞག་པའི་ནང་བཞིན་ཨ་ནི་རབ་རིབ། རབ་རིབ་ཀྱི་ངོ་ལ་སྐྲ་ཤད་འབབ་པ་དང་ཨ་ནི་དམིགས་བསལ། དེ་ལྟར་ན་གང་གི་ཕྱིར་གང་ལ་གང་མེད་པ་དེ་ནི་དེས་སྟོང་པར་ཡང་དག་པར་རྗེས་སུ་མཐོང་ལ། གང་ཞིག་འདིར་ལྷག་མ་རིག་པར་གྱུར་པ་དེ་འདི་ན་བདེན་པར་ཡོད་པ་ཡིན་ནོ་ཞེས་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་པ་འདི་ནི།